ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་དགེ་བཤེས་ངག་དབང་གྲགས་པ་ལབ་ཀྱི་ཡོད། ད་དེ་རིང་ངས་གི་ནི་ག་རེ་ཐུག་བཤད་ཡིན་ཞེ་ན་ནི་ང་ཚོ་གི་ཆོས་བརྒྱུད་ཅེས་ཨ་ནི་ད་རྩ་ཆེན་མང་པོ་ཅིག་ལོགས་ཀ་ལོགས་ཀ་ཨ་ནི་སོ་སོ་སོ་ཨ་ནི་བརྒྱུད་དེ་ཚོ་གཞན་པ་ལ་ཡང་མ་དགའ་བ། འོ་དེ་འདྲ་ཡི་ཐོག་ལ་དཔེ་མཚོན་བཤད་ཡིན། ཨ་ནི་ག་རེ་ད་དེ་རིང་ག་རེ་བཤད་ཡིན་ཏེ་ཆོས་བརྒྱུད་དེ་ཨ་ནི་གཞན་པ་ལ་ད་མ་དགའ་བ། ཨ་ནི་ཁོ་རང་གི་ཆོས་བརྒྱུད་ལ་ཡང་ཆོས་བརྒྱུད་ལ་མ་དགའ་མཁན་དེ་འདྲ་གི་ཐོག་ཁྱད་པར་དེ་འདྲ་ཅིག་ཨ་ནི་ངས་དཔེ་མཚོན་བཤད་ཡིན། ད་དེ་བྱས་ཞེས་པ་ལ་ཨ་ནི་ཤོག་གུ་གཅིག་ལ་རི་མོ་འདི་འདྲ་ཅིག་བྲིས་པ་རེད། རི་མོ་ཅིག་བྲིས། ད་འདི་ཨ་ནི་ང་ཚོ་གི་ད་ཡན་ལག་ཡོད་མཁན་ཡན་ལག་ཤོག་ཅིག་གི་ཤོག་གུ་གཅིག་དགོས་རེད། འོ་དེ་འདྲ་བྱའོ། ད་འདབ་མ་ཅིག་གཟིགས་ཤོག་ཨ། ད་དེ་རིང་ངས་སྤྲོས་པ་ཅིག་བྱས་ཤོག་ད་འདི་ཆུ། འདི་ཆུ་རེད། ཆུ་ང་ཚོ་ཆུ་དྭངས་མ་དེ། ད་ངས་དེ་རིང་གཞས་ཅིག་བཏང་ནས། ད་ངས་ད་ལྟ་ང་རང་ཚོ་གི་ད་སྒྱེ་མོ་དངུལ་ཆུ་འདི་རེད། ད་འདི་ཁོ་ཆུང་ངུ་འདི་རེད། ད་ཁོ་འདི་ལ་དགའ་གི་ཡོད་མ་རེད། ཨ་ནི་ཁོ་མར་འགྲོ་ཆགས་ཀྱི་རེད། འོ་འདི་ལ་འགྲོ་ཆགས་ཀྱི་ད། ཁོ་ག་རེ་བྱས་ན་དེ་དགའ་གི་ཡོད་མ་རེད། ཁོ་རང་ཚོ་ཆུ་དུས་ཁོ་རང་ཚོ་ཡང་བསྡད་ཡག་གི་ཨ་ནི་ཞེ་པོ་ཅིག་འབད་བརྩོན་བྱེད་དགོས་རེད། ཨ་ནི་དེ་དགའ་གི་ཡོད་མ་རེད། ཨ་ནི་ཁོ་རང་ཚོ་མཉམ་དུ་འགྲོ་ཤག་ད་ང་རང་ཚོ་གི་དེ་སྒྱེ་མོ་དངུལ་ཆུ་དུ་འགྲོ་ཤག་རེད་བོ། ཨ་ནི་ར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 ། ཨ་ནི་ར་ཨ་ནི་ཁོ་ཚོ་ཕ་དེ་ག་ཚད་བྱས་ན་ཨ་ནི་ཁོ་རང་ཚོ་མ། འོ་དེ་འདྲ་བྱས་ཨ་ནི་ངས་འདི་བ་ལ་ཁོ་རང་ཚོ་མཉམ་དུ་བསྡད་ཡག་བྱས། འདི་བྱས། ཨ་ནི་འདི་བྱས། འདི་བྱས། འདི། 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 འོ་ད་བྱ་ད་ན་ཅི། འདི། འདི། འོ་བྱས་ཙང་ད་དེ་རིང་ངས་དཔེ་མཚོན་འདི། སྤྱིར་བཏང་ང་ཚོ་དུས་རྒྱུན་ང་ཚོ་ཆུ་འདི་བླུགས་བྱས་པ་ཡང་ཁོ་འགྲོ་ཤག་གི་རེད་བ། ཡིན་ནའི་ཁོ་རང་ཚོ་ཆུ་དུས་འདི་ཚོ་ནས་ཞུ་གི་འདི་ཡང་ཁོ་རང་ཚོ་ཆུ་དུས་འདི་དགའ་གི་ཡོད་མ་རེད། ཨ་ནི་ཆུ་དུས་འདི་ཚོ་ཡང་ཁོ་རང་ཚོ་མཉམ་དུ་བསྡད་ཡག་གི། ཨ་ནི་ཡང་འདི་ན་ཡན་ལག་ཡོད་མཁན་ཤོག་གུ་ཅིག་བླུགས་དུས་ཁོ་རང་ཚོ་སྡོད་ཡག་གི་འབད་བརྩོན་བྱེད་ཀྱི་རེད། འོ་དེ་འདྲ་བྱས་ནས་ངས་ཚན་རིག་མདོར་བསྡུས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་།